མ་སོང་། ཨོ་དེ་རེད་འདུག་བ། རེད་འདུག་ཨོ། ལག་བཟོ་བོད་ཤོག་ཉམས་ལེན། ཀོ་ཤེ་རང་འགྲོ་ར། རེད་རེད་རེད། ཨོ་རྒན་སུ་རྒྱ་ར་རེད་འགའ་ཞིག་ཨ་རེད། ཧེ་ལོ། རྒན་སོ་ནང་ཤོག་ག་ན་ཡིན་ན་རྒན་ལགས། དེ་མེད་འགྲོ། རྒན་རང་འགྲོ་འགྲོ་སོང་། ཨོ་རྒན་བཀྲ་ཤིས་བདེ་ལེགས། རྒན་ཤོག་ག་ལས་ས་ཁྱེད་ཚོ་ཁང་པ་ནང་ལ་ཡིན་ཟེར་རྒྱ་ར་ནང་། རེད་རེད་རེད། ད་ང་ཚོ་དེ་མ་ཚད་ང་དེ་སྤོ་ཤོག་ལེན་མཁན་གྱི་རྒྱུན་འཛིན་པ་རེད་གོ། ད་ང་ཚོ་དེ་ད་ཁྱིམ་ཚང་རང་བཞིན་གྱི་བཟོ་ལྟ་ཚོ་ནི་ང་ཚོ་སྤོ་ཤོག་གི་ལས་ས་གི་ཁང་པ་ཅིག་ཡོད་རེད་ལ། ང་ཚོ་ཅིག་ལྟ་ག་འགྲོ་ཡིན། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་རིང་ཆར་པ་འདི་བསམ་པ་འདི་རེད་གས། ད་ལས་ས་ད་ཐོབ་བྱ་བ་དེ་ནི་རེད། ལགས་སོ། དེ་ནི་ལས་སྤོ་ཤོག་ཤིང་པར་བཙོ་ས་དང་རྡུང་ས་དང་ཤོག་གུ་བཟོ་ས་ཁང་པ་དེ་བྱེད། སྤོ་གི་དེ་བོད་ཤོག་བཟོ་ཡ་རྒྱུ་ཆ་དེ་གཞན་པ་དང་འདྲ་གི་མ་རེད་ཟེར་བས། འདྲ་གི་མ་རེད་ལ། ད་ང་ཚོའི་བོད་གནའ་སྔ་མོ་དུས་ནས་ད་རེ་ལྕག་ཟེར་བ། རེ་ལྕག་རེད། ཨ་ཅག་རེ་ལྕག་རེད་རེད། ཚོ་རེ་ག་ང་ཚོའི་སྤུན་ཉོ་ཟེར་ལ་ཨ་ཅག་རེ་ལྕག་ཡང་ཟེར་གི་རེད། ད་ཁོ་མིང་འདྲ་མི་འདྲ་མང་པོ་འདུག་ཡིན་ན་ང་ཚོའི་དེ་ཤོག་གུ་བཟོ་རྒྱུ་དེ་རྒྱུ་ཆ་དེ་དུང་ལོ་དཀར་པོ་ཟེར་བ་ཤིང་གི་བ་རེད། ཤིང་དེ་གི་པགས་པ་གི་བཟོ་གི་བ་རེད། ད་སྔོན་མ་གི་དཔེ་རྙིང་ནང་ལ་ཡང་འདུག་བ། ད་ཤོག་གུ་བཟོ་ས་གི་རྒྱུ་ཆ་རབ་དེ་དུང་ལོ་དཀར་པོ་ཡིན་ཟེར་བཤད་འདུག་བ། ད་དུང་ལོ་དཀར་པོ་ཡིན་ཟེར་དགོས་ཡ་དུང་ལོ་དཀར་པོ་ཟེར་བ་དེ་ཤིང་དེ་ཁོ་ཚིགས་གུ་ཕྲ་ཡིན་དང་ཚིགས་གུ་རིང་པོ་དེ་འདྲ་ཡོད་རེད། ལགས་སོ། ཤོག་གུ་བཟོ་ཚར་བའི་རྗེས་སུ་ལས་ད་ང་ཚོ་ཤོག་གུ་དུས་སུ་འཐེན་བ་ཁེ་ང་ཚོ་ཚོད་ལྟ་བྱེད་ཆོག་རེད། ཕོ་གསར་གསུམ་གྱི་ཟེར་གི་ཤོག་གུ་དེ་ཐག་པ་འཐེན་རེ་གི་འཐེན་ན་ཁོ་ཤོག་གུ་དེ་ཁྱེར་འགྲོ་ཡ་ཡོད་མ་རེད། ཟེར་རེ་སྐད་ཅིག་འཐེན་གྱི་རོགས་ཨ། བློ་བཟང་ཉི་མ་ལ་ཅིག་འཐེན་གྱི་རོགས། ལགས་སོ་ལགས་སོ་ལགས་སོ། ཨ་ནི་དེ་ནི་ཡང་ཁོ་ཤོག་གུ་དེ་ནི་བཟོ་ཚར་ནས་ཐད་ཀར་བེད་སྤྱོད་གཏོང་ཆོག་རེད། ཡང་བསྐྱར་ཐེངས་གཉིས་པ་གི་ལས་སྣོན་འདྲ་མི་འདྲ་བྱེད་དགོས་མ་རེད། ལགས་སོ། ཤོག་གུ་དེ། ལགས་སོ། དེ་ནས་དེ་སྣག་ཚ་གྲང་མི་འགྲོ་བ་དང་སྣག་ཚ་ཐིང་མི་འགྲོ་བ་དང་ཆུ་གི་མདོག་མི་འགྲོ་བ་དང་ཨ་ནི་འབུ་གི་མི་ཟ་བ་དང་། ལགས་སོ། ཡུན་རིང་ཉར་ཚགས་ཐུབ་ཀྱི་གི་ཁོ་ལ་ཡང་ཁྱད་ཆོས་དང་རེད། ཤོག་གུ་གཞན་དང་མ་འདྲ་ལ་གི་ཁྱད་ཆོས་ཆེན་པོ་དེ་གི་ལྡན་ཡོད་རེད་ལ། ཨ་ནི་གི་དུང་ལོ་དཀར་པོ་ག་ན་ཐོན་འགྲོ་གི་རེད། ད་དུང་ལོ་དཀར་པོ་ཟེར་ང་ཚོས་ད་ཕོན་ཆེན་པོ་ཡོད་ན་ང་ཚོ་སྤོ་བོ་ཡིད་གུང་གི་ས་ཆ་ལ་ས་ཆ་གི་ད་ཁམས་དམའ་པོ་དང་དྲོད་ཚད་མཐོ་པོ་རེད་བ། འོ་དེ་འདྲ་ཡོད་རེད། ཡིན་ན་ང་ཚོའི་སྤོ་མི་གི་གསུམ་གཅིག་རྗེས་ཀྱི་ལམ་བརྒྱུད་གཡས་གཡོན་ཚང་མ་ལ་ཕོན་ཆེན་པོ་ཡོད་མ་རེད་དེ་ཏིག་ཙི་ཏིག་ཙི་ཡོད་རེད། ད་ང་ཚོ་དང་པོ་བུ་ཁ་ཤས་ཀྱིས་ང་ཚོ་མཉམ་དུ་འགྲོ་རི་ལ་ཤིང་དེ་ཅིག་ག་འདྲ་འདུག་ཅིག་འཐུ། བུ་མོ་ཁ་ཤས་ཀྱིས་དེ་བསྡད་ཀྱི་རྒན་བདག་གི་ཤིང་པར་གཙང་མ་བཟོ་ཡ་དང་དེ་ག་རྒན་བདག་ཅིག་ལས་ན། ལགས་སེ། ལགས་སེ། ཨ་ནི་གི་ངས་སོ་གྲ་སྒྲིག་བཟོ་འདུག་ཁོ་ཚོ་ཏིག་ཙི་མང་པོ་ཅིག་འཐུ་ཅིག་རོགས། གེ་མ་ཁྱེད་འོང་དེ་འོ་ལོ་ཐུག་ཅིག་རོགས། ཨ་ནི་ངས་སོ་སྒུག་འདུག་གེ། ཨོ་ཡ། ཨོ། དེ་ཚོ་ཚང་མ་རེད་པས་ལགས། ཨོ་དེ་ཚོ་ཚང་མ་རེད་ད། དེ་ཚོ་ཚང་མ་ལོ་དུང་ལོ་དཀར་པོ། ད། ཨོ། ཡ་ཡ་ཡ་ཡ། སྣ་འདམ་འདུག་ག་སྣ་འདམ་འདུག་སྣ་ཁ་ཡིན། ད་ང་ཚོ་དེ་ཚོ་ཐུག་གི་གི་ལ། ཨོ་རེད་ལ། དེ་ཚོ་ཚང་མ་རེད་བ། ཨོ་དེ་ཚོ་ཚང་མ། ད་དེ་ཚོ་རེད། ལགས་སེ། ཡ། ཨ་ལས། དེ་ཚོ་ཆུང་ཆུང་ཟེར་བ། ཨ་ལས་ད་ག་ནས་བེད་སྤྱད་བྱ། ཨ་ལགས་སོ། དངོས་གནས་བྱས་ན་དེ་ཚོ་ལོ་མང་གི་ལ། ལ་ག་ཚོད་དགོས་མ་རེད། རྩ་དགོས་མ་རེད་ཟོ། ཨུ་ཚུགས་དགོས། ཨ་ཧོ། ཨ་ནི་ལོ་མ་དེ་ཚོ་དགོས་མ་རེད་པས། དགོས་མ་རེད། ཨོ་ཡ། དེ། ད། ད་རེད་འོང་ས་ག་ཨ་རེད། འབར་གོ་གི། འབར་ཞིན་ལེ། ཆུང་གུ་མ་ཤོམ་སྤེ་སོ་ས་གོ། མ་ལ་འདི་ག་མི་དགོས། ད་འདི་སོང་ཧྲ་གི་ལེ། ཨོ་ལེ། བརྙན་འབུ་མ་འབུ་ཀུན་ནི་ཁོ་ཚང་དོ་ལོང་དཀར་པོ་ཁ་ཚུགས་ཏེ་ཡོང་ས་གོ་ག་རེད། ད་ཆི་མོ་མང་ང་ཟིག་ཐིམ་ཡོང་གི་མེད་ར་ཟེར་དྲི། མ་སྐྱུག་ལྷག་སོང་ཟིག་གོ། ངོ་མ་དེ་རིང་ཆབ་གདང་པ་ཁོ་ཚོ་སྐྲག་མོ་ཅི་ཨ་ར་མི་ཤེས་ཨ། ཟིག་ཤེས་ཟིག་ག་རྒྱུ་རེད། ཆ་གི་ད་མྱོང་འདོད་ཀྱི་རེད། ཁོ་ཚོ་ཅིག་བྱས་བྱས་བསྡད་བཞག་གི། འོ་ད་ཡིན་ན་རྒྱ་གར་ཞིག་ཕ་གི། དེ་རེད། ཐོ་སི་སི་རེད་རྒྱ་གར། ཁོ་ན་ཚོ། ཐོན་དང་། ཨོ། ཨ་མ། དོག་ལོ་སྐམ་པོ། དེ། དོན་མོ་མང་ང་། ང་ཁྱི་མ་ཡོང་གི་ཡོད་པ། ཨོ་ནི་ཨོ་ལོ་ཁ་ཅིག་ཤ། མི་རྟ་འདྲ་འདྲ་བཞི་འདིར་བས། ཁོང་ཚོ་ཙེམ་ཙི་དེས་ང་རང་མི་གཅིག་གི་ལྐོག་ཡིན་ཟེར་བྱས། ཁྱོད་ཀྱི་ཆུང་ཆུང་མ་ཁ་སི་མེ་ཆོག་བསམ། ང་ཚོ་བས་ཆར་པའི་དཀྱིལ་དག་པ་དཀྱིལ་བས་དཀའ་ལས་ཞེ་ན་རྒྱབ་ཆ་ལྐོག་ད། ཨ་ལས་རྒན་འདི་གི་ད་འདང་ཨ་ཡོད་ན། དེ་གི་འདང་གི་བར་དུ་ཡང་ང་ཚོ་ཁོ་གི་རྒྱུན་རིང་ན་དེ་ག་འདྲ་ཡིན་མིན་ངོ་སྤྲོད་བྱེད་ས་ཟིན། ལགས་སེ་ལགས་སེ། ད་དེ་སྔོན་ཤིང་དེ་ཤིང་སྡོང་པོ་དེ་ག་ནས་པ་ཏི་རྗེས་སུ་ཕྱིས་དགོས་རེད་བ། དེ་འདྲ་ཅིག་ཤིང་ཁ་དེ་ནས་པ་ཏི་སུ་ཕྱིས། དེ་པ་ཏི་ཕྱིས་ཐོན་ཙ་ནས་ད་ནི་ད་སོང་ཤིང་ཆུ་རྒྱུ་བའི་སྒང་རེད་བ། པ་ཏི་ཕྱིས་བདེ་བོ་ཞིག་དགོས་རེད། ཁོ་ལམ་སང་མགོ་ལ་འཇུག་པ་ལམ་སང་འགྲོ་དགོས་རེད་མ། དུ་བྱས། ད་དེ་ཐོན་ཏེ་ད་ནང་ཆོས་ཀྱི་ཤིང་ཟེར་བེད་སྤྱོད་ཡོད་མ་རེད། ད་དེ་ཡང་བསྐྱར་དེ་ང་ཚོས་ཡང་པ་ཏི་ཡང་ཅིག་ པ་ཏི་སྤྲོ་བུ་དེ་ཕྱིས། ད་ང་ཚོས་ཤོག་གུ་བཟོ་ཡ་དེ་ཤིང་དེ་དང་ནག་པོ་དེ་གཉིས་ཅི་བར་དེ་རེད། བར་དེ་རེད། ད་དེ་ཁོ་ཤིང་གཞན་དུ་མ་བཟོ་ན་ཡང་ཁོ་ཆེན་ཝིན་ཟེར་བ་དེ་ཡག་པོ་ཞིབ་པོ་སྦྱོར་བ། ད་དེ་ཚོ་ང་ཚོ་དོ་ཁའི་གཙོ་བོ་འདི་ལས་ཡང་ཁོ་མངོན་གསལ་དོད་པོ་ཧ་གོ་ཆེ་བ་ཡོད་རེད། མཐོང་ཆེ་བ་ཡོད་རེད། རྒན་ལགས་ཚོ་ཡང་ཤིང་དེ་པགས་པ་དེ་ཐུག་རང་གི་ལག་པ་དེ་ཚོ་ཐུག་ཚར་བའི་རྗེས་སུ་ལས་རྒན་ལགས་ཚོ་ཁ་དང་སྣ་མིག་དེ་ཚོ་མ་ཐུག་གི་ལག་པ་དེ་གཙང་མ་ཡག་པོ་ཅིག་འཁྲུ་རོགས། དེ་མ་འཁྲུ་ན་ཡང་ཁོ་ལས་དུག་ཏིག་ཙི་ཡོད་རེད་བ། དེ་ཁ་དང་སྣ་མིག་དེ་ཚོ་ལག་པ་ཐུག་པ་ཡིན་ན་ཡང་མིག་དམར་པོ་ཆགས་ཡ་དང་མིག་ཀྲོང་ཡ་དང་མིག་ཆུ་འབོ་ཡ་དང་དེ་འདྲའི་གི་ ཉེན་ཁ་ཡོད་རེད་ས། ཨ་ནི་གི་པགས་པ་མར་བཤུས་ཚར་དུས་དེ་ནི། པགས་པ་མར་བཤུས་ཚར་དུས་དེ་ཤོག་གུ་ལམ་སང་བཟོ་དགོས་ན་ཁོ་ལམ་སང་ཁྱོན་ནས་བང་ཅིག་བེད་སྤྱོད་གཏོང་ཆོག་རེད་བ། ད་ང་ཚོ་བྱས་ན་ཟླ་བ་3་པ་ནས་ཟླ་བ་6་པ་ཟིན་མ་རེད་པ་དེ་ཤིང་ཤོག་ཅིག་ད་བཟོ་བ། དེ་རྒྱུ་ཆ་དེ་ཐུབ་པའི་གི་དུས་འཁོར་ཡག་པོ་ཅིག་རེད་བ། ཡང་ཟླ་བ་7་པ་8་པ་ཕར་ཡོལ་ཚར་ནས་ཡང་ཁོ་ཤིང་གི་ཆུ་དེ་ཐར་འགྲོ་དགོས་རེད་བ། ཆུ་དེ་མེད་པ་ཆགས་འགྲོ་དགོས་རེད། ཆུ་དེ་མེད་པ་ཆགས་འགྲོ་དེ་ལས་པགས་པ་དེ་ཤིང་ལ་དེ་དུག་སེ་འཇགས་ཅིག་ང་ཚོས་པགས་པ་ཕྱིས་པ་ཡིན་ན་ཕྱིས་ཐུབ་མ་རེད། དེ་ནས་ད་ས་པགས་པ་ཕྱིས་པའི་གི་གོ་སྐབས་ཡག་ཤོས་དེ་རེད། བོད་མི་ཁ་སྐད་ལ་མ་སོང་ན་ཇ་ཤིང་ཁ་གདོང་ཟེར་བ། ཇ་ཤིང་ཁ་གདོང་། ཇ་ཤིང་ཁ་གདོང་ཟེར་བ། ཇ་ཟེར་དུས་ད་ང་ཚོ་ཇ་ཁོར་ཡུག་ལ་ཟེར་དགོས་རེད་བ། ད་ཁོར་ཡུག་དེ་ཁོ་རང་གི་ཕ་ཡུལ་དེ་མོན་ལ་རེད་བ་ཡ། མོན་ལ་རེད། ང་ཚོ་ཟས་ཞིམ་པོ་མོན་ཡུལ་ལ་གྲགས། སྐད་སྙན་པོ་མི་ཡུལ་ལ་རྒྱོབ་ཟེར། ཡང་ཁོ་ཟ་མ་དེ་མོན་ལ་བྱས་ནས་སྐད་སྙན་པོ་དེ་མི་ཡུལ་རྒྱག་དགོས་རེད་བ། འོ་དེ་རིགས་ཀྱི་དཔེ་ཡོད་རེད། འོ་དེ་རིགས་འདི་ད་དེའི་དུས་སྐོར་ལ་ང་ཚོ་ཤིང་པགས་ཕྱིས་པའི་དུས་ཇ་ཤིང་ཁ་གདོང་ཟེར་དུས་ཇ་དེ་ཁ་གྲག་པའི་སྐོར་ལ་ཤིང་དེ་པགས་པ་དང་ཤིང་གི་བར་ལ་ཁོ་ཁ་ཕྱེ་ནས་བསྡད་དགོས་རེད། ལགས་སེ། ཨ་ནི་རྒན་ངས་སོང་འདི་གི་དེ་ཚོ་པགས་པ་ཞིག་ཡོང་ཁྱོད་ཚོ་ད་ལྟ་ད་འདྲ་མང་པོ་ཐོན་ནས་དཀའ་ལས་ཚོ་ཡོད་ས་རེད་མེད་དེ་ཚོ་སོ་མ་རེད། ཨ་རེད། ངོ་མ་ཨ་འདྲི་ས་ཅི་རེད་ཅི་རེད་ཤེས་དགོས་ན་དཀའ་མོ་ཡོད་སྲིད་གོ། ཨུ་ས་འདི་ལས་ཅི་ན་འདི་ཟླ་བ་ཅི་ན་ཤུགས་ལས་ཅི་ཡོང་། ཤོག་ཉོ་མི་སོང་གི་ཨ་རོ་ཙོ་ཤོག་གི་ཅི་རེད་ད་རུ་པགས་པ་ཞིག་བཟོས་ཡོད། གཞིག་ལོ་ད་ཁྱོ་ཁོ་ཟིན་ནས། ཨོ་ལེ། ད་ལྟ་ལྷན་ཐུ་མི་རྒན་ཁོང་ཚོ་རི་ཁ་སོང་ན། ཨོ་ལེ། ཁོང་སོང་ངས་ཁུ་ཆོ་སོང་ངས་ཆེ་རེད་མི་ཉན་སི་ཀ་ནང་མོ་ཆ་རེ་ཆ་རེ། ཁྱོད་ཚོ་དངོས་གནས་གར་ས་ཐི་ཡ་དེ་ཉུང་དྲགས་ཆེ་རྒྱུ་ཆ་དེ་སྡུག་ཆེ། པ་ཏེ་ཡ་ཤི་ཡ་མི་ཡ་ཨ་ནི་ངས་ཡག་ལོས་ཟུག་རྡོ་རྗེ་སྟེགས་བ་ན། དེ། ཨོ་དེ་ཨོ་བྱུང་ཤག་བྱུང་འདུག་ག་འདི། ཡ། དེ་ས་ཆེ། དེ་ས་ཆེ། ཞུ་འདུག་གས་གྱེན་ལངས་དེ་ད། ཏག་ཏག་རེད། ཨོ་དེ། ཨོ་ཡ་ད་ཡང་ཨོ་ན་མ་ཐེ། ད་ཡང་ཨོ་ན་མ་ཐེ་ཨ་ནི་མ་ཐེ། ཨོ་དེ་ནས། ཨོ་ཡ། ད་དེ་ནས། ཨོ་ཡ་ད་རེད། ཡག་པོ་བྱུང་སོང་ཨ། གཙང་མ་ཡ། རྒན་ལགས་བསྟན་དུས་སེམས་འཚབ་སོང་ཨོ་དེ་བྱས་པ། འདི་ཚོ་གི་ཉི་མ་གཅིག་ལ་མང་པོ་ཅིག་བཀོག་ཐུབ་ས་མ་རེད་འོ། ད་ང་ཚོ་ཤིང་ཁ་ཐོག་ནས་ པགས་པ་ནག་པོ་དེ་ཚུར་ཕྱི་ཡ་དེ་དུས་ཚོད་དེ་འགོར་ཆེ་ཤོས་རེད། དེ་ཞེ་པོ་ཅིག་འགོར་གི་རེད། ཉི་མ་ག་ཚོད་སྐམ་དགོས་རེད། ཁོ་སྐམ་པོ་རིང་ཚོད་ཉི་མ་ཡག་པོ་འགྲོ་ན་ཉི་མ་གཉིས་ཙམ་འགྲིག་གི་རེད། དེ་རིང་ཉི་མ་གཅིག་སྐམ་སང་ཉིན་སྐམ། ཉི་མ་ལ་ཙམ་དུ་ཁོ་མཚན་མོ་རུང་ཡར་བསྡུ་མ་རྒྱག་ཅིག་ཕར། ད་ཉི་མ་ལ་སྐམ་དུ་ཁོ་ཚ་པོ་ཆགས་ཀྱི་རེད་བ། འོ་རེད། ཁོ་གི་དྲོད་ཚད་དེ་ཏོག་ཙམ་མར་བཀྱག་ཚར་བའི་ནང་གི་ལས་ཨ་ནི་ནང་ཞོག་ལས་རྩ་རེ་ནི་བླུགས་ཀྱི་སྡོད་ཀྱི་ན་དེ་ཡག་པོ་རེད། ད་རྒན་དེ་ཚོ་ཕར་སྐམ་ཚར་དེ་ཕར་སྦང་གི་དུས་ཚོད་ག་ཚོད་སྦང་གི་ན། ད་དེ་དུས་ཚོད་ཡུན་རིང་ཙམ་པར་ཉི་མ་གསུམ་བཞི་ཙམ་སྦང་ན་ཡག་ཤོས་རེད། ཨ་ནི་ང་ཚོས་བཙོ་བརྡུང་བ་ཡིན་ན་ཤོག་གུ་བཟོ་འདི་ལས་ཤོག་འདམ་དེ་ཁོ་སྤྲིན་པ་ནང་གི་ལོག་ལོག་མ་བསྡད་པ། ཁོ་ཆུ་དང་འོ་མ་འདྲེས་ལས་ནང་གི་ཕར་ཡག་པོ་ཞིག་མཉམ་དུ་འདྲེས་དགོས་ཟེར་བ། འདི་སྦང་ཚར་ན་ག་འདྲ་ཡིན་ན། གང་ནས་སྦང་དགོས་ཟེར། ཅིག་སྦང་དགོས་ན་ཉི་མ་གསུམ་བཞི་སྦང་དགོས་ནི་རེད་ཟེར་གི། རྒན་གྱི་ཁ་ཚོན་ནི་སྦང་བཞག་ཡོད་ཀྱི་རེད། རེད་རེད། ད་ང་ཚོ་དེ་ཀོང་ཏུང་དེ་ནི་ལ་སྦང་ཡོད། ལྟད་མོ་ཅིག་ལྟ་རེད། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། ད་རེས་ང་ཚོས་པགས་པ་ཕྱིས་སོང་ཨ། ཨོ་རེད། པགས་པ་ཕྱིས་ད་དེ་སྐམ་ཡོད་རེད་བ། ཨོ་སྐམ་ཚར་རྗེས་སུ་ད་ང་ཚོས་ད་ཤོག་གུ་བཟོ་དགོས་རེད་བ། ཨོ་རེད། ཤོག་གུ་བཟོ་དུས་ལ་སྔོན་ལ་གྲ་སྒྲིག་བྱེད་ཀྱི་དེ་ཆུ་ནང་ལ་སྦང་དགོས་པ་རེད། ད་རྒན་སྦང་ཚར་དུས། ད་སྦང་ཚར་ནི་ང་ཚོས་བཙོ་དགོས་རེད། ཡང་བཙོས། གཅིག་གཉིས་གསུམ། གསུམ། ཡ་ཨོ་ལ་ཤོག་ཁོང་ཁྲོ་རྒྱག་སོང་ཁོ་ཚོ། ད་ལྟ་སླེབས་ཡོད། ཐེག་ས་བྱས་ཤིང་། ལོ་500་ཨེ། རྒན་ལགས་ང་མ་བཏང་རོགས་ས། ད་བཙོ་དགོས་ས། ད་འདི་ན་བཙོ། ད་འདི་ན་བཙོ་དགོས་ས། རྒན་ག་ཚོད་བཙོ་དགོས་ན་དེ་ནང་། དེ་ནི་ཆུ་ཚོད་5་ཙམ་བཙོ་དགོས། ཆུ་ཚོད་5་ཙམ། ད་འདི་ན་ཁོ་ཚོས་བླུགས་བཞག་ད་རེད་བ། ད་དེ་བླུགས་འགྲིག་རེད། ལགས་སོ། ཡ། ད་ཉིན་ཐོ་མ་བྱུང་ལ། བཀྲ་ཤིས་དོན་གྲུབ། ད་ཉིན་ཐོ་བཙོས་ཡོང་། ཤིང་ཡག་པོ་ཡག་པོ་བྱ། ཨོ་རེད། ད་ང་ཚོ་དུ། ཡ་ཨོ་ཨོ་ཨོ་ཁེ་ཅི་ཅི་ཡོད་སོ། ད་རྒྱ་མ་དེ་དེ་ནས་འགྲིག་རེད། ད་ང་ཚོ་དེ་པགས་པ་དེ་ཚོས་ཡོད་ཀྱང་མི་ཅི་ད་རེད་བ། རྒན་སོང་བ་སོང་བ། ང་ཚོ་ཨོ་ཨོ་ཟ་ཞིག་གི་ལ། ད་ང་ཚོ་དེ་འདི་ཀླད་པའི་སྐོར་ལ་ཕར་མདུན་འགྲོ་ཡ་ཅིག་དང་ཨ་ནི་འདི་ཁ་ཕྱེ་བའི་སྐོར་ལ་ཁོ་གི་ཚིག་ཁུ་དེ་ཡག་པོ་ཅིག་སྣ་རིང་པོ་ཅིག་དེ་ཅིག་ན་ད་ང་ཚོ་ད་ཚོས་པའི་གི་ཚིག་གི་ལོན་དེ་རེད། ད་ང་ཚོ་དེ་ཚོས་ཐོན་ནས་དེ་ནས། ད་སུ་ལེན་གྱི་ད་གཙང་མ་བཀྲུ་དགོས་པ་རེད། ལགས་སོ། ཆུ་ལེན་དེ་སྐྱེལ་དགོས་རེད། ཆུ་བཙིར་བྱས། ད་བཀྲུ་དགོས་ས། ཁོ་གཉིས་ཅང་འདུག་དེ་ཐག་ཆོད་འདུག་ག་སྐྱེས་ཚར་ནས་ལས་ཕན་ཚུན་རྡོག་ཁོ་དང་ཏོག་ཡང་འདི་ཡ་དེ། ང་ཐུག་ཀྱང་། དེ་མ་ཤེས་ཡ་ངའི་ཨོ་ལོ་ངའི་རོགས་པ་ར། ད་འདི་རུ་ར། ཅོག་ཡ། ཡ་ཡ་ཡ། ཨ་ནི། ད་ལྟ་ཁོ་ད་ཆིམ་སི་ཐུང་གུ། ང་བའི་དུང་དེ་ཤུགས་ཏིག་ཙམ་བྱས་སུ་འདུག་ན་འདི་ག་ཡོད་མ་རེད། ལགས་སོ། ཞིམ་ཤུགས་ཏེ་འདུག་པས་ན་ཁོ་གི་ཚིག་ཁུ་དེ་ཁྱེར་ནས་རོ། དུང་ལ་བ། ཁོ་ཤུགས་ཡིན་ཚོད་སུ་སྨྱུག་རིང་པོ་ཅིག་བརྡུང་དགོས་རེད། རྒྱུན་རིང་པོ་ཅིག་རྒྱུན་རིང་པོ་སྨྱུག་རིང་སུ་བརྡུང་དགོས་རེད། ཨོ་ཡིན་གི་བརྡུང་དགོས་རེད། ངས་ཚོ་འགྲོ་ལེ་ཅི་རེད། སང་ཉིན་ངས་ཚོ་སང་ཉིན་ཚོ་ ཡ་ཡ་ཡ། ད་ཅི་ཚོ་སོང་ཨ། རྒྱུན་རིང་པོ་ཅིག་བརྡུང་དགོས་རེད། ད་བརྡུང་བྱས་ཁོ་བཟོ་ལྟ་རེད་དེ་ག་འདྲས་ཆགས་དགོས་རེད། ད་ཁོ་བརྡུང་ཚར་ན་འཇུ་ལེ་ཨ་ནི་བརྡུང་ཡིན་གི་ཚད་ཀྱི་དེ་སླེབས་དང་སླེབས་མི་འདུག་ལྟ་རོ། ད་ང་ཚོ་ཆུ་དྭངས་མོ་ཅིག་ཆུ་བོ་ནང་ལ་ཆུ་དྭངས་མོ་ཅིག་ཁོ། ད་ཁོ་དེ་ཆུ་བླུགས་དེ་ང་ཚོ་དེ་དཀྲུག་དཀྲུག་བྱས་དེ་ཁོ་ཆུ་ནང་ཆུ་ལ་སྐུད་པ་ཚུགས་ཡིན་ན་དེ་འདྲ་འདུག་ག་མི་འདུག་དེ་འདྲ་འདུག་ན་ད་དུང་མུ་མཐུད་བརྡུང་དགོས་རེད། ང་ཚོས་ཆུ་དང་འོ་མ་འདྲེས་ལེ་ན་ཁོ་ཡག་པོ་ཅིག་འདྲེས་ཚར་ན་ཅིག་ཆགས་འདུག་ན་ང་ཚོས་ཁོ་བརྡུང་ཡག་ཚད་ཀྱི་དེ་སླེབས་འདུག་མི་གཉིས་ཀྱིས་ད་སོང་ང་ཚོ་སྤྱིའི་ཐོག་དེ་གོང་མི་གཉིས་ཀྱིས་ཉི་མ་གཅིག་བརྡུང་དགོས། དེ་ཚོ་ཨ་ནི་རྒྱག་ཡག་དེ་ང་ཚོས་རྩི་རུ་རྒྱག་དུས་5000་6000་ཙམ་བརྒྱབ་ན་ད་ད་ཨོ་ད་གུས་པས་ཚོད་ལྟ་ཞིག་བལྟས་རེད་བ། ད་ཞེ་པོ་འདུག་ད་ཚོད་ལྟ་བྱེད་རོགས་ཞུ། རྒན་ལགས་འགྲིག་མ་སོང་ཨ། འགྲིག་མ་སོང་། ད་ཡང་གཅིག་ཨོ་དགོངས་དགོས་ཀྱི་རེད། ཡོང་དུས་གསར་བ་ཡོང་དགོས་ཀྱི་རེད། ཨ་མ་དེ་གཅིག་བཀོད་འདི་འདུག་བ། ད་ངས་འགྲོ་སོང་། ད་ངས་འདི། ཆ་མཐུན་པ་ཏག་ཏག་རེད་ལ། ད་མིང་ནི་མཉམ་དུ་ཡིན་པས། འོ་རེད་ཡ། ཕེབས་ཤོག་གཅིག་གཉིས། ཤོ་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 ཤོ། ཨོ་ཡ་གཞས་ཡིན་ད་ཁོང་ཚོ། ཤོ། ཤོ་ལེ་ཡ་ཤོ། ཤོ་ལེ་ཡ་མོ་ཤོ། ཤོ་ལེ་ཡ། ཤོ་ལེ་ཡ་མོ་ཤོ། ཤོ་ལེ་ཡ། ཤོ་ལེ་ཡ། ཤོ་ལེ་ཡ་མོ་ཤོ། ཤོ་ལེ་ཡ། ཨོ་ད་གཞས་མགྱོགས་ཤིག་ཤོ་ཤོ་ལེ་ཡ། ཤོ་ལེ་ཡ། ཤོ་ལེ་ཡ་མོ་ཤོ། ཤོ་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 ཤོ། རྒན་ལགས་ཀྱི་སྦས་ཤུགས་ཚང་མ་འཕྲོ་བརླག་གཏོང་ས་རེད་བ། ད་ཅི་མ་གཏོགས། ཨ་ཡ། ད་ང་ཚོ་དེ་ཆུ་ནང་ལ་དཀྲུགས་ཚར་ནང་བཞིན་རེད་མ་གཏོགས་ཡང་ཁོ་དེ་འདྲའི་ཧ་གོ་མ་རེད། ལགས་སོ། གི་སྤྲེའུ་གདོང་ཐུབ་མི་འདུག་དེ་ད། ཁྱོད་རྔ་གདོང་རྔ་གདོང་གདོང་མི་འདུག་ག་རེ་གདོང་པས་ན་རྔ་གདོང་། ཅག་གི་རྔ་གདོང་རེ་གདོང་མི་ཟེར། ཚུགས་ཀ་ཡང་འདི་ནས་འདི་འདྲ་རེད། ད་རེས་ཅང་ཡར་ལོ་ན་ཐང་ཕུ་ཅེ་བཏང་ད། ཨ་ལེ། ད་དེ་ཡིན། ད་དེ་ནང་ལ་ང་ཚོ་ཤོག་བཟོ་རེད། ལགས་སེ། ད་ང་ཚོ་ཤོག་དྲིལ་དེ་དེ་ནས་མར་བླུགས། ཨོ་རེད། བླུགས་ཚར་ན་ཅི་ལེ་དེ་དེ་ནས་ལ་ཤོག་འདམ་དེ་ནས་ཨོ་རེད། ད་ཆོག་དེ་ཁོ་ཚོ་ད་སོ་སོའི་ཤོག་བུ་མཐུག་ལོས་ག་ཚོད་བཟོ་མེད་སོ་སོའི་རང་ལག་རེད། ཤོག་བུ་མཐུག་བཟོ་དགོས་ན་མང་ཙམ། ཤོག་འདམ་མང་ཙམ་བླུགས། ད་ཤོག་སྲབ་བཟོ་ན་ཤོག་འདམ་ཉུང་ཙམ་བླུགས། ད་ལག་པ་གི་ཡག་པོ་བ་དཀྲུག་ལག་པ་གི་དཀྲུག་ཚར་ན་ཅི་ལེ་ཨ་ནི་མཛུབ་གུ་གི་ག་ལེ་འདི་སོ། ཤོག་འདམ་ཡོད་པ་དང་མེད་པ་ཁོ་གི་དྭངས་ཤིང་ཁ་ཁ་རེད། ཤོག་འདམ་ཤོག་མཐུག་དྲགས་ན་ཤོག་འདམ་གི་མདོག་དེ་མདོག་མངོན་གསལ་དོད་པོ་ཐོན་གོ་རེད། ཡང་ཤོག་འདམ་མེད་ས་ལས་ང་ཚོའི་ཆུ་དེ་ནང་གི་ཆུ་ཡི་མདོག་ཏུ་ཐོན་གོ་རེད། དཀྲུག་ཚར་ད་ཏག་ཏག་རེད་ཚར་རྗེས་རེད་བ། མི་རེད་ཚར་རྗེས་སུ་རེད་ཁོ་ཤོག་དྲིལ་དེ་གི་གཡས་གཡོན་ནས་འཇུ། ཤོག་དྲིལ་དེ་གི་གཡས་གཡོན་ནས་འཇུ་ཚར་ནང་བཞིན་རེད། ཡར་བཅག་ཡོད་སྐོར་ལས་ཧོབ་ཏེ་ལམ་སང་བཅག་ཡ་ཡོད་མ་རེད། ག་ལེ་ཡར་བཅག་ཅིག་ཤོག་འདམ་དེ་ཁ་ཐུག་ཆུ་ཡོད་རེད་བ། ཆུ་དེ་མར་མར་འཛག་འགྲོ་ཡག་གི་མགྱོགས་ཚད་ཡོད་རེད་བ། རང་ཡར་བཅག་ཡག་གི་མགྱོགས་ཚད་དེ་དང་ཏག་ཏག་ཐུག་གི་རེད། གལ་སྲིད་རང་ཆུ་དེ་ག་ལེ་མར་བབས་ཅིག་རང་ཧོབ་སྟེ་ཡར་བཅག་པ་ཡིན་ན་ཁོ་ཆུ་དེ་ཤོག་དྲིལ་རེད་དེ་ཁ་ཐུག་བསྡད་ཀྱི་ཡོད་རེད་བ། དེ་དུས་ནི་རང་ཏག་ཏག་ཡར་མར་འཇུ་མ་ཐུབ་ནས་རང་འདུག་སེ་མཐོ་དམན་རེད་ན་ཁོ་ཆུ་དེ་ཤོག་དྲིལ་དེ་སོགས་ལ་རྒྱུག་འགྲོ་གི་རེད། རྒྱུག་འགྲོ་དུས་ལས་ཤོག་འདམ་དེ་ཡང་མཉམ་དུ་རྒྱུག་འགྲོ་རྗེས་ཨ་ནི་ཤོག་བུ་ཁོ་མཉམ་པོ་རེད་མ། ཁོ་མཉམ་པོ་ཆགས་མ་རེད། ཁྱོད་མ་རེད་དང་དང་ཨ་ནི་བི་ན་རྒྱག་བྱེད་ཨ་ནི་ཏུའུ་45གི་དུས་ཚོད་དེ་བྱེད་ཅིག་བི་ན་རྒྱག་ཁོ་རང་གང་འགྲོ་བ་རེད། ད་དེ་ག་ཚོད་དེ་ཤོག་བུ་མཐུག་པོ་འདུག་ཨ། ཤོག་སྲབ་སུ་འདུག་སྔོན་ཤོག་ལག་པ་དེ་གི་ཕར་སླེབས་དགོས་རེད། དེ་དེ་ཐ་རི་ཐ་ཕར་སླེབས། ངས་ཕར་ནང་ལོགས། ཕྱོགས་བཞི་ཁ་ཕར་སླེབས། ཕར་སླེབས་ཀྱང་དེ་ལག་པ་ནས་གི་ཤོག་བུ་ནས་སུ་འདུག་ལག་པ་གཅིག་ནང་ཕྱོགས་བཅུག་ཅིག་ཨ་ནི། ལག་པ་གཅིག་ནང་ཕྱོགས་བཅུག་ཅིག་གསར་བུ་དེ་ཕར་སླེབས་དགོས་རེད། ཕར་སླེབས་དེ་དེ་ད་དེ་ཤོག་བུ་མཐུག་པོ་འདུག་ཨ། གནད་འགག་ཡོད་མ་རེད། ཤོག་བུ་སྲབ་པོ་ཡིན་ན་ཨ་འདྲ་ཅིག་རྡོག་རྡོག་ཁོ་ཤོག་བུ་སྲབ་པོ་དེ་རེད་དེ་ལས་འཇག་ནི་རེད་དེ་གནད་འགག་ཡོད་རེད། ཨ་འདི་ནི་ཨོ་ལོ་དེ་ཞིག་ག་བ་གཅིག་སུ་ཡིན་དེ། གཅིག་སེམས་དོན་གྲུབ་ཟེར། གཅིག་སེམས་དོན་གྲུབ་ཟེར་དགོས་གི་དེ། སེ་ཀུར་ཀི་ཏི་ཡ། སེ་ཀུར་ཀི་ཏི་ཡ། རྒན་ལགས། ཤོག་དེ་རྒྱབ་མདུན་ག་འདྲས་སེ་ཡོད་ཅེས་བ། ད་ཅི་ད་ང་ཚོས་ངོས་གཅིག་ལ་རོགས་བྲིས་པ་ཡིན་ན། ཁོ་ཤོག་བུ་ངོས་རེ་རེ་འཇག་དེ་ཚོད་ག་ལས་བྲིས་ན་ཐད་ཀར་བྲིས་ཆོག་རེད། ཁོ་རེ་དེ་ལ་འཇག་དེ་ཚོད་དེ་ཡིན་ན། ཤོག་བུ་དེ་ངོས་འཇམ་ཡོད་རེད། ཉི་མ་ལ་ཁ་གཏད་ཡོད་དེ་ཤོག་བུ་དེ་ཨ་ནི་ཅིག་ཁོ་རྩུབ་པ་ཡོད་རེད། ལགས་སོ། ཡིན་ན་ད་ཤོག་བུ་མཐུག་པོ་དེ་འདྲ་བཟོ་དུས་རྩུབ་པོ་དེ་འདྲ་ངོས་དགོས་མ་གཏོགས་ཤོག་བུ་སྲབ་པོ་བཟོ་ན་ངོས་མ་རེད། དེ་ཁོ་ཤོག་བུ་རྩུབ་པོ་རེད་དུས་ཁོ་ཤོག་འདམ་དེ་མང་གཏོགས་ར། ཨོ་རེད། དེ་ཤོག་འདམ་དེ་འདི་ལག་པ་འདི་བྱེད་འོང་དུས་ལ་ཁོ་ཁོའི་མཉམ་པོ་མ་རེད་ཅེས་ཁ་ཤས་ཀྱིས་རྩུབ་རུ་རེ་ཆགས་དགོས། ལགས་སོ་ལགས་སོ། ད་དེ་རིང་ང་ཚོ་འདི་ག་རེ། བོད་ཤོག་ལྷག་པར་དུ་འདི་སྤོ་ཤོག་བཟོ་བརྒྱུད་རིམ་འདི་གསལ་པོ་ཞིབ་ཅིག་ཧ་གོ་སོང་གི་ལ། ད་ང་ཚོ་ཡིག་ཚད་ཞིག་བཏང་གི་འདར་བ། ཨ་ལས། ཡིག་ཚད་ཡོད་རེད། ཡིག་ཚད་ཡོད་རེད་ད། ཡ། གོ་རིམ་དང་པོ། ཨ་ལས་འདི། གོ་རིམ་དང་པོ་རྩྭ་ཀོ་ཤུ་ཟ་དེ་ཀོ་ག་འགྲོ། རྩྭ་ཀོ་ཤུ། དུག་ལོག་དཀར་པོ། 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 དུག་ལོག་དཀར་པོ་ཟེར་ཀོ་ག་འགྲོ། དུག་ལོག་དཀར་པོ། གོ་རིམ་གཉིས་པ་རྩྭ་དེ་དུག་ལོག་ཀོ་ག་ཨ་ལ་དུག་ལོག་དཀར་པོ་ཤིང་པགས་དམར་པོ། ཨོ་རེད། གོ་རིམ་གསུམ་པ། གསུམ་པ། ད་ཆུ་ནང་ལ། འདུག་ཨོ་རེད་ཤག་གོ་རིམ་བཞི་པ། ད་སྣུམ་ནང་བཙོ་དགོས་ཤིང་གི། ཡར་བཙོས། ཡར་བཙོས། རེད་བ། གོ་རིམ་ལྔ་པ་དེ་དེ་གདོང་ང་ཚོས་ར་ཅག་རེད་བ། མ་རེད་ཟ་ཡར་ད་བཙོ་ཚར། ཟ་རྒྱུ་ཤ་སྟག་རེད་ཤག་ཟ་ཆེ། དུང་ཅེ་སྐམ་ཨེ་མུར་ད་ད་རེད་ཟ་ཆེ། གོ་རིམ་དྲུག་པ་ཅག་དྲུག་པ་དེ་ད་དེ་ནང་ནས་ཡག་མོ་ཅིག་བཟོ་ཚར་དེ་དེ་ནི་རྒན་འདི་ནང་བཞག་ནས་དཀྲུག་ཡ་རེད་བ། དེ་ནི་ཧ་ཡི་ཤོག་དྲིལ་ག་བཟོ་ཆེ། ཨ་ནི་སྐམ་ཆེ་ཨ་ནི་འདི་བྱུང་སོང་བ། དེ་སྐམ་ཚར་འདི་ཤོག་ཆགས་འགྲོ་གི་རེད། ཨ་ནི་མ་ཀོ་ཆེ། ཨ་ནི་བོད་ཤོག་ང་ཚོའི་སྤོ་བོ་ཡོད་གོ་སྤོ་ཤོག་དེ། སྤོ་ཤོག་བརྒྱུད་རིམ་གང་གི་ཚར་བ་ད། མི་གཉིས་ཙམ་གྱི་ཐད་ནས་བྱས་མ་རེད་ཟེར་བ། ད་འདི་ཤོག་བུ་འདི་ཁྱེད་རང་ཚོ་ཕོ་གསར་ཁྱོད་ཚོ་གང་ག་ཕ་ཐོག་ལོངས་སུ་ཐོག་ལོངས་ཏེ་ག་རེ་ཟེར་ན་ཁྱེད་རང་ཚོ་བྱེད་ཀྱི་མ་རེད། ཁྱེད་རང་གིས་ཚོད་ལྟ་ཞིག་ཡིན་ད། ཚོད་ལྟ་བྱེད་ད། ཡ། ཡ། ད་རྒན་ལགས་གལ་སྲིད་འདི་ཆད་པ་ཡིན་ན། རྩ་བ་ཉིད་ནས་ཆད་ཀྱི་མ་རེད། ལགས་སོ་ལགས་སོ། ད་ཨོ་ལོ་གཡུག་ཡོང་ང་ཅོག་གི། ཤུགས་ཡོད་དུས་ཁྱེད་རང་གཉིས་ཤུགས་ཡོད་ན་མེད་ན། ཕ་ཡི་གཡུག་ཡོང་ང་ཕ་ཡི་གཞི་རྩའི་ཕ། གཅིག་གཉིས་གསུམ། ཤུགས་རྒྱབ་པ་དངོས་གནས་རེད། ན་ན་ཡོད་མ་རེད་ག་ལ། ཤུགས་རྒྱབ་ས་དངོས་གནས། སེམས་ཁྲལ་དགོས་མ་རེད། དངོས་གནས་གཞན་དུ་སྤྲོ། དེ་སྤྲོ་དྲག་པོ། སྤྲོ་ཞེ་པོ་ཞིག་ཧང་སང་ཡང་སྤྲོ་འདུག་རྒན་ལགས་དེ་ཚོ་ལོ། ང་ཚོ་སྤོ་ལ་སྤོ་བྲིས་ཟེར་ཡ་ཅིག་རེད། ཡོད་རེད་ཡོད་རེད། ང་ཚོའི་སྤོ་བྲིས་ཟེར་ང་ཚོ། དེ་ཚོ་བྲིས་ན་ཡག་མོ་ཡོད་ས་རེད་ལ། རྒན་ལགས་ཚོ་ང་ཚོའི་སྤོ་བྲིས་རྒྱུན་འཛིན་པ་དང་གཅིག་འགྲོགས་བྱས་སྐུ་ཞབས་དེ་ཧ་ལས་སྤོ་བྲིས་ཅིག་བྲིས་ན་སྤུས་ཚད་ག་འདྲ་ཡོང་གི་རེད་ཅིག་མྱོང་ཚོར་ཅིག་ག་ཕེབས་ན། ལགས་རེད་ལགས་རེད། ངས་གསེར་བྲིས་ཅིག་བྲིས་ཡོང་ག་རེད་རེད་རེད། ཨོ་ང་ལགས་སེ་ལགས་སེ། དགའ་པོ་ཡོད་ད་ཏག་ཏག་བྱས་སོང་། ཡ་ཕེབས། ནོར་བཟང་གི་ཡིག་གཟུགས་བྲིས་དགོས་ཟེར་ར། གསེར་ལྟད་མོ་ཆེན་པོ་ཡོད་ས་རེད་བ། ཨོ་ཙི། ད་ང་ཚོ་སྤོ་བྲིས་ཟེར་རྒྱུ་འདི་གཙོ་བོ་ཅི་རེད་ཟེར་ན་ཡུལ་གྱི་མིང་དེ་ཡིག་གཟུགས་ལ་ཐོགས་པ་རེད། སྤོ་བྲིས་ཟེར་རྒྱུ་འདི་གཙོ་བོ་ང་ཚོ་ཐ་སྙད་གཙོ་བོ་ཅི་རེད་ཟེར་ན། ད་ང་ཚོ་འདི་སྤོ་བོ་ས་ཆ་ཟེར་རྒྱུ་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡོངས་གྲགས་ཀྱི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་གི་འཁྲུངས་ས་རེད་བ། སྤོ་བོ་ཟེར་རྒྱུ་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་འདི་སྤོ་བོ་ཟེར་རྒྱུ་འདི་གི་ཐ་སྙད་ནང་། ད་ང་ཚོ་སྤོ་བྲིས་ཟེར་རྒྱུ་འདི་གཙོ་བོ་ཅི་རེད་ཟེར་ན་ཡུལ་གྱི་མིང་དེ་ཡིག་གཟུགས་ལ་ཐོགས་པ་རེད། སྤོ་བྲིས་ཟེར་རྒྱུ་འདི་གཙོ་བོ་ང་ཚོ་ཐ་སྙད་གཙོ་བོ་ཅི་རེད་ཟེར་ན། ད་ང་ཚོ་འདི་སྤོ་བོ་ས་ཆ་ཟེར་རྒྱུ་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡོངས་གྲགས་ཀྱི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་གི་འཁྲུངས་ས་རེད་བ། སྤོ་བོ་ཟེར་རྒྱུ་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་འདི་སྤོ་བོ་ཟེར་རྒྱུ་འདི་གི་ཐ་སྙད་འདོགས་སྟངས་ལ་ཡིན་ན་མང་པོ་ཡོད་རེད། ད་ང་ཚོ་ཡོངས་གྲགས་འདྲ་བྱས་ན་ང་ཚོ་འདི་སྤོ་བོ་ཟེར་རྒྱུ་དེ་ཅི་རེད་ཟེར་ན། ང་ཚོ་ད་ལྟ་ང་ཚོ་བོད་ཀྱི་རྒྱལ་རབས་ནང་ལ་ང་ཚོ་སྟོད་ཀྱི་སྟེང་གཉིས་ཟེར་རྒྱལ་པོ་དགུ་པ། གྲི་གུམ་བཙན་པོ་འདི་བྱ་ཁྲི་སྤུ་ལྡེ་གུང་རྒྱལ་ཡོད་ར། སྤུ་ལྡེ་གུང་པོ་འདི་ང་ཚོ་སྤོ་བོ་ས་ཆ་ལ་ཐོག་མར་ཕེབས་དུས་ཡིད་དུ་ཤིན་ཏུ་སྤྲོ་ཟེར། ཡིད་དུ་ཤིན་ཏུ་སྤྲོ་ལ་ད་ས་ཆ་ནི་ཧ་ལས་པོ་དགའ་པོ་འདུག་ཟེར། སྐྱིད་པོ་འདུག་ཟེར། ང་ཚོ་སྤོ་བོའི་ས་ཆ་ལ་ཡི་གེ་ལ་ཅི་རེད་ཟེར་ན་མར་ཀློག་པའི་ནི་གོ་ན་ག་གེ་ལ་ར་བཏགས་ཡོད་མ་རེད། ས་པ་བཏགས་སྤ་ན་སྤོ་བོ་སྤོ་བོ་ཟེར་ཡི་གེ་བྲིས་ན་སྤྲོ་བོ་རེད། དེ་རིམ་བཞིན་ང་ཚོ་ད་ཡུལ་དེ་འདྲ་བྱས་ནས་ཡུལ་འདི་གི་ཁྱོན་ལ་ང་ཚོ་སྤུ་ཆུ་ལུང་དྲུག་ཟེར། ས་ཆ་ས་ཁོངས་ཡོད་ན་སྤུ་ཆུ་ལུང་དྲུག་མ་ལུང་གསུམ་བུ་ལུང་གསུམ་དྲུག་ཡོད་རེད། ད་ཡུལ་དེ་གི་ས་ཆ་གི་མིང་དེ་ད་ང་ཚོ་ཡིག་གཟུགས་འདི་ལ་ཐོགས་ནས་སྤོ་བྲིས་ཟེར། ཡུལ་གྱི་མིང་དེ་ཡིག་གཟུགས་ལ་ཐོགས་པ་དེ་འདྲ་ཅིག་རེད། སྤོ་བྲིས་སྤོ་བྲིས་ཟེར། ད་འདི་ཡི་གེ་འདི་ང་ཚོ་བོད་མདོ་དབུས་ཁམས་གསུམ་ནས་ང་ཚོ་སྤོ་བོའི་ས་ཆ་ལ་མ་གཏོགས་འབྲི་སྟངས་འདི་ཡོད་མ་རེད། ཁོ་དམིགས་བསལ་གྱི་ཁྱད་ཆོས་དེ་སྤོ་བྲིས་ཟེར། ད་ཐ་སྙད་དེ་འདྲ་རེད་མྱོང་སྟངས། སྤོ་བྲིས་ཟེར། ཨ་ནི་ར་བཏགས་དེ་ཡར་རྒྱག་བཞག་ན་སྤྲོ་བྲིས་ཡིན་ཟེར་རེད། ད་ང་ཚོ་སྤོ་བྲིས་ཟེར་འདི་ལ་ཡང་ཐ་སྙད་དེ་ལ་བཤད་སྟངས་མི་འདྲ་མང་པོ་འདུག་ལགས་སེ། ད་བཤད་སྟངས་དེ་འདྲ་བཤད་མཁན་ཡོད་རེད། ལགས་སེ། ཡིག་གཟུགས་གཞན་པ་དང་བྱས་ན་ཁྱད་པར་མི་འདྲ་རེད། ཁྱད་ཆོས་རེད་དེ་ག་འདྲ་ཡིན་ན། ཨོ་ཡ། ད་སྤྱིར་བཏང་ང་ཚོ་སྤོ་བྲིས་ཡིག་གཟུགས་འདི་ལ་ཁྱད་ཆོས་མང་པོ་ཡོད་རེད། ད་དང་པོ་ང་ཚོ་སྤོ་བྲིས་ཡིག་གཟུགས་འདི་གི་ཅི་རེད་ཟེར་ན་ཡིག་གཟུགས་ཀྱི་ཁྱད་ཆོས་ཡོད་རེད། ཡིག་གཟུགས་ཀྱི་ཁྱད་ཆོས་གཙོ་བོ་དེ་ཅི་རེད་ཟེར་ན་འདི་དབྱིབས་གྲུ་བཞི་ཡིན་པ། དབྱིབས་གྲུ་བཞི་ཡིན་པ། དབྱིབས་གྲུ་བཞི་ཡིན་པ། སྐེ་ནག་ཆ་སྙོམས་པོ་ཡིན་པ། ཆེ་ཆུང་འགྲིག་པ། ཨོ་དེ་ང་ཚོ་ཡིག་གཟུགས་ཀྱི་ཁྱད་ཆོས་རེད། ད་ཁྱད་ཆོས་གཉིས་པ་དེ་ཅི་རེད་ཟེར་ན་རྣམ་གྲངས་ཀྱི་ཁྱད་ཆོས་རེད། རྣམ་གྲངས་ཀྱི་ཁྱད་ཆོས་ང་ཚོ་སྤོ་བྲིས་ཡིག་གཟུགས་འདི་ལ་འདི་སྤོ་བྲིས་ཡིག་ཆེན་ཟེར། འདི་སྤོ་བྲིས་ཡིག་འབྲིང་ཟེར། འདི་སྤོ་བྲིས་ཡིག་ཆུང་ཟེར། ཡིག་ཆུང་། རྣམ་གྲངས་སྒོ་ནས་ཁྱད་ཆོས་གསུམ་འདུག་ཨ། དེ་ནས་ད་གསུམ་པ་དེ་ཅི་རེད་ཟེར་ན་ང་ཚོ་སྤོ་བྲིས་ཡིག་གཟུགས་འདི་གི་དེ་ནས་འབྲི་ཀློག་བདེ་བའི་ཁྱད་ཆོས་རེད། ང་ཚོ་འདི་སྦྱང་དགོས་ན་དུས་ཚོད་ཐུང་ཐུང་ནང་ལ་འབྲི་ཤེས་དགོས་ཡོད་རེད། སྦྱངས་ན་ཤེས་སླ་བའི་ཁྱད་ཆོས། ཀློག་ན་ང་ཚོ་བོད་ཡིག་ཀློག་མཁན་ཚང་མ་གིས་དེ་ཀློག་ཐུབ་ཀྱི་ཡོད་པ། ཀློག་བདེ་པོ་འདུག་འབྲི་ཀློག་བདེ་བའི་ཁྱད་ཆོས་དེ་ང་ཚོ་ཁྱད་ཆོས་གསུམ་པ་རེད། ད་ཁྱད་ཆོས་བཞི་པ་འདི་ཅི་རེད་ཟེར་ན་ང་ཚོ་སྤོ་བྲིས་ཡིག་གཟུགས་འདི་ད་ལྟ་ང་ད་དུས་རབས་དགུ་པ་ན་ཆགས་ཀྱི་ཡོད་རེད། དགེ་རྒན་དཀྱིལ་ནས་དཀྱིལ་ནས་བརྒྱུད་པ་མ་གཏོགས་ང་ཚོ་སུ་ཤུགས་འདུག་མ་རེད། དེ་བརྒྱུད་པ་མ་ཉམས་པའི་ཁྱད་ཆོས་ཡོད་རེད། བཞི་པ་དེ་ཅི་རེད་ཟེར་ན་ང་ཚོ་ལོ་རྒྱུས་ཀྱི་ཁྱད་ཆོས་ཡོད་རེད། ལོ་རྒྱུས་ནི་ང་ཚོ་སྤོ་བྲིས་ཡིག་གཟུགས་ནི་ལོ་400་ལྷག་གི་ཡིན་ལོ་རྒྱུས། ལྔ་པ་དེ་ང་ཚོ་ཅི་རེད་ཟེར་ན་ད་འདི་སྤོ་བོ་ཡུལ་གྱི་རྒྱལ་པོ་ཐོག་མ་ད་ང་ཚོ་ཅི་ཟེར་དགོས་འདི་སྤོ་བོ་ས་ཁོངས་འདི་ནང་གི་ང་ཚོ་ཤར་ཀ་གནམ་རྒྱལ་པོ་རེད་བ། ཀ་གནམ་རྒྱལ་པོ་དང་བློན་པོ་དང་འབངས་མི་སེར་ཚང་མ་གི་མཉམ་གཅིག་ཏུ་བེད་སྤྱོད་བྱུང་བའི་ཡིག་གཟུགས་ཅིག་ཡིན་དུས་ང་ཚོ་འདིར་ད་སྤོ་བྲིས་ཟེར་ཐ་སྙད་དེ་ག་ལ་འབྲེལ་བ་ཡོད་རེད། དཔེར་ན་ང་ཚོ་བཀའ་དང་བསྟན་བཅོས་བྲིས་དུས་ཡིག་ཆེན་བེད་སྤྱོད་བཏང་། གཞུང་ཕྱོགས་ཀྱི་བཀའ་གཙིགས་ལ་སོགས་པ་སྒྲིག་གཞི་བྲིས་དུས་ཡིག་འབྲིང་བེད་སྤྱོད་བཏང་། གོང་རིམ་ལ་སྙན་ཞུ་བྲིས་པའི་གནས་སྐབས་སུ་ཡིག་ཆུང་བེད་སྤྱོད་བཏང་། ད་ཁོ་རང་གང་དགོས་དགོས་བེད་སྤྱོད་བཏང་། འོ་ད་དེ་སྲིད་ཚད་ཅིག་ཅི་ལྟར་ང་ཚོ་བཤད་ན་འགྲིག་གི་འདུག་ང་ཚོ་དུས་ཚོད་ཅན་ཅིག་དུས་འདི་ལས་མང་པོ་བཤད་ཡ་ཡོད་རེད། ནོར་བུ་བསམ་གྲུབ་ཁྱོད་འདི་འཇོན་མྱོང་ཡོད་ཀྱི་རེད་པ། ད་ཆ་ང་ཅིག་ངས་ཅིག་བྲིས་ག་ནས། འཇོན་མྱོང་ཡོད་ས་རེད། སྦྱང་མྱོང་ངས་ར་སྦྱང་མྱོང་རུ་གོ། ཨོ་ནང་ག་ཨོ་རེད། ཨ་ལ་ད་ང་ཞིག་བྲིས་ནས་ཧྲ་འདིར་ད་ཁྱོད་འབྲི་རྒྱུ་ཤེས། ཡ་ཅི་ནས་རང་ཚོ་དགའ་སྐྱིད་གླིང་ག་སྐབས་དང་པོ་ཕེབས་དུས་དབང་འདུས་ཚོ་གི་ཡིག་གཟུགས་ཅིག་སྦྱོང་ཟེར་རེད། ད་ལོ་བརྒྱད་རེད་ཚར་དུས་ད་ཡར་ཐོན་ཆེན་པོ་ཡོད་ཀྱི་རེད་བསམ། ཡ་ད་རེས་ཅིག་བྲིས་རོགས་ཟེར་དགོས་རེད། ད་རེས་ནོར་བུ་བསམ་གྲུབ་ཅིག་བྲིས་རོགས་ཟེར་རེད། ང་སྤོ་བྲིས་ད་ལྟ་ལས་སྦྱང་རྒྱུ་སོང་ཙང་ཨ་ནི་ཨ་ལས་སྒྱུ་རྩལ། ཨོ་སྒྱུ་རྩལ་གྱི་ ཏིག་ཙི་ཅིག་ ཨོ་རེད་རེད་རེད། མི་ཤེས་ད་ནི་དེ་ཚོ་ཡོད་དུས་དང་པོ། ངོ་མ་སྦྱོང་མྱོང་ཡོད་ས་རེད་ཡ། འདུག་འདུག་སྒྱུ་རྩལ་གྱི་རྣམ་པ་ཡག་པོ་བྲིས་འདུག་འདུག་འདུག་གཞས་གཏོང་ཡ་ནི་མཁས་པ། ཡིག་གཟུགས་ནི་སྒྱུ་རྩལ་དང་ལྡན་པ། དང་པོ་ཟིན་གྱི་བསྡད་པིན་ད་དེ་རིང་ཡིག་གཟུགས་བྲིས་དགོས་ཡོད་ས། མིག་ཤེལ་བྱེད་ཀྱི་ཨེ། མིག་ཤེལ་བྱེད། གསུམ་པ་ལྷུན་གྲུབ། ཅིག་གཟིགས་རོགས་གནང་། ཁོ་རང་ཚོ་ཡག་པོ་བྱུང་འདུག་གི་ལ། རེད་འདུག་སྒྱུ་རྩལ་གྱི་རྣམ་པ་ཡག་པོ་ཞིག་རེད་འདུག་ལགས་སེ། བསམ་པ་ལྷུན་གྲུབ། ལྷན་རྒྱས་ཚང་མ་ལ་བསམ་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཡག་པོ་བྱུང་འདུག་བས། ཨོ་ལོའི་རྣམ་འགྱུར་བལྟས་ན་ཏིས་འདོད་མི་འདུག་གུས་པས་འདི་ལས་དྲག་ཙམ་བྲིས། ཨེ་ཡིན། འདི་ཡག་པོ་འདྲ་བྱུང་འདུག་བས། དེ་འདྲའི་རེད་ཟེར། རྒྱུན་འཛིན་པ་མ་ར། གཞི་རྩའི་གི་ཡིག་གཟུགས་རྒྱུན་འཛིན་པ་ཡིན་ས་རེད། ཡིན་མིན་འགྲོ་སོང་འགྲོ། ཨ་ཉག་རང་ཅིག་ཡིན་ད། ཡ་ཡིན་ད། ཡིན་ད། དང་ལོ་གུས་པས་བྲིས་ན་འདི་སྦྱོང་བརྡར་ཞིག་ཟེར་བ་ཡ། རེད། བོད་ཤོག་ཁོ་རེ་གི། ཡ་ད་ནི་བོད་ཤོག་ཅིག་བོད་ཤོག་ངས་ཁྱེར། བོད་ཤོག་ཅིག་ཁྱེར། ཨོ་ཡ། ཚང་མ་ལོ་ལ་ཡ། མིག་གི་ལྟད་མོ་ལོངས་སུ་སྤྱོད་པ་སྟེང་གི། ཡ། ལགས་སེ། གཟིགས་ན་ཨ། ལགས་སེ། འུ་ཟི་འུ་ཟི་འུ་ཟི་འུ་ཟི། སྨྱུ་གུ་འཛིན་སྟངས་དེ་བལྟས་ན་ཡ་སེ་མི་འདུག་བསམ། ཨེ་ཀྱེ། ད་ཅི་ད་ཡ། ཡ། ག་རེ་བྲིས་ཡོད་ན། ག་རེ་བྲིས་ན་ན། ནང་དོན་ཤོར་ཡ། ཨོ། ཅིག་བསམ་འདུག་ཡ། ཅིག་བསམ་དོན་གྲུབ་དེ་ཁོ་ཚོ་ཁ་ཚོ་ནང་མ་རེད། ནང་དོན་ཡིན། ནང་དོན་ཞིག་རང་ཨ། ཚང་མ་ཡག་པོ་ཅིག་གཟིགས་ན། ཨོ་ཡ། ཅི། ཅི་དང་ཡིག་གཟུགས་འདི་ཁྱེད་རང་ཚོ་ཅི་དང་མཐོང་མྱོང་ཡོད་ཀྱི། ཤོབ། བསམ་དོན་ལྷུན་གྲུབ། ཅི་བསམ་དོན་གྲུབ། ཨོ་ཡ། ད་དངོས་གནས། ནང་དོན་གཅིག་པ། རེད། ནང་དོན་ཧྲ་ཏེ། ལགས་སེ། རྒན་ལགས་ཅི་བསམ་དོན་གྲུབ་ཡག་པོ་བྲིས་སོང་བ། རེད་འདུག་རེད་འདུག་ད་ང་ཚོ་འདི་བོད་ཀྱི་ཨང་ཀི་རེད་བ། རེད། རེད་རེད་རེད། ད་འདི་ཚོ་དོན་དུ་བྲིས་བཀོལ་སྤྱོད་གཏོང་ན་ཡག་པོ་ཞིག་འདུག་ལགས་སེ། ད་རྒན་ལགས་ཚང་གི་འདི་ཕ་ད་རྒྱུན་འཛིན་པ་ཟེར་ནས་ད་ཡང་ལོ་ཆུང་མང་པོ་ཅིག་གསོ་སྐྱོང་བྱེད་དགོས་རེད་པ། རེད་རེད་རེད། ཁྱོད་ཚོ་འདི་འདྲའི་འཛིན་གྲྭ་འདྲ་འདི་འདྲ་ཨེ་ཡོད། འཛིན་གྲྭ་ཡོད་རེད། ང་ཚོ་དགུན་ཁ་གི་དུས་ཚོད་ལ་འདི་གཞུང་ཁག་གི་སྦྱོར་ཆོས་འོག་ལ་ན་ནིང་འདྲ་བྱས་ན་ང་སློབ་མ་100་ལ་སྤུ་གྲིའི་ཡིག་གཟུགས་ཐོག་མ་བཙུགས་པ་ཡིན། ད་ལྟ་འདྲ་བྱས་ན་ང་ཚོ་སྤོ་བོ་རྫོང་སློབ་འབྲིང་གི་རྒན་ལགས་དང་སྤོ་བོ་རྫོང་སློབ་ཆུང་གི་རྒན་ལགས་གཙོ་བོ་ས་གཅིག་གི་དེ་ནས་གཞུང་གི་ལས་བྱེད་པ་རེད། ལས་བྱེད་པ་མ་ཡིན་པ་སྤྱི་ཚོགས་ལས་རིགས་ཁག་རེད། མང་པོ་ཅིག་ང་ཚོ་ཟླ་གཅིག་གི་ནང་ལོགས་ལ་ཉི་མ་གཉིས་རེ་གཉིས་རེ་ང་ཚོ་འདི་སྤོ་བོ་རྫོང་རིག་རྩལ་ལྷན་ཚོགས་ཁང་དུ་སྦྱང་གི་ཡོད་རེད། སྤུ་གྲིའི་ཡིག་གཟུགས་གཙོ་བོ་ས་གཅིག་གི་དེ་ནས་ད་དབུ་ཅན་དབུ་མེད་ལ་སོགས་པ་སྤྱིར་བཏང་ང་གི་ཡིག་གཟུགས་100་ལྷག་ཙམ་བྲིས་གི་ཡོད། 100་ལྷག་ཙམ་བྲིས་གི་ཡོད། ད་ལྟ་ང་གི་ཡིག་གཟུགས་100་བྲིས་བཞག་ཐོན་དེ་སྣ་བརྒྱ་ཡིག་གཟུགས་སྡེ་འདི་རག་རྒྱུ་ཡོད་རེད། ད་འཛམ་གླིང་གི་ཡིག་གཟུགས་འཛམ་གླིང་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ཡིག་གཟུགས་ཕལ་རིང་ནང་བཞིན་མར་བྲིས་ཡོད་རེད། ད་ལྟ་འདི་ཡིག་གཟུགས་སྣ་ཁ་110་དེ་འདྲ་ཅིག་ཡོད་རེད། ད་འདི་ང་ཚོ་ཁྱིམ་གོས་འདྲ་བྱས་ན་དེ་སྔ་ང་ཚོ་བོད་ལ་ད་བྱུང་མྱོང་མེད་པ་ལྟ་བུ་ཅིག་རེད། ལོ་རྒྱུས་དང་མཐུན་པ་མ། ད་འདི་ཚོ་རྣམ་གྲངས་ཡོད་པ་དེ་ཕར་ངོ་སྤྲོད་བཟོ་ཡ། ད་སྔོན་མ་ཡི་གེ་གང་ག་བཟོ་ལྟ་བསྡད་ཅིག་རེད་པ། རེད་རེད་རེད། ཡ་རྒན་ལགས་རྣམ་པ། ད་ཁྱེད་རང་ཚོ་དོ་རིང་སྤུ་གྲིའི་མྱོང་ཚོར་བྱེད་རྒྱུ་དེ་ག་འདྲ་བྱུང་སོང་། ཨོ་རྒན་ལགས་ཐུགས་རྗེ་ཆེ། ཡག་པོ་བྱུང་སོང་། རྒན་ལགས་འདི་ན་ཕེབས་ཤོག་རྒན། མ་རྩ་ཁོ་རང་སྤུ་ཤོག་བཟོ་དགོས་རེད་པ། ཤོག་ལགས་སེ་རྒན། དེ་ཡང་ཀོ་ཀོ་ལ་ཡང་ཡི་གེ་ན་ཡག་པོ་དེ་འདྲ་བྲིས་ཤེས་མ་རེད་དེ། ཡིན་ན་ད་ངས་ཁྱེད་རང་ཚོ་ལ་དེ་འདི་ང་ཚོས་ཁྱེད་རང་ཚོ་དེར་སླེབས་པ་ལས་ན་སྤྲོ་སེམས་འཁོལ་པོའི་བསུ་བ་ཞུ་བའི་ཆེད་དུ་དེ་འདྲ་ཅིག་བྲིས་ཅིག་ཁྱེད་རང་ཚོ་ལ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། ལགས་སེ་ལགས་སེ་ལགས་སེ་ལགས་སེ། ལགས་སེ། དགའ་སྤྲོའི་གླིང་ཁ་སྐབས་བརྒྱད་པར་ས། དགའ་བ་འབུམ་གྱིས་བསུ། དགའ་བ་འབུམ་གྱིས་བསུ་ས། ལགས་སེ་ལགས་སེ་ཐུགས་རྗེ་ཆེ། འདི་འདུག་འདི་ད་དེ་ད་བློ་བཟང་ཉི་མ་དངུལ་ལས་ཉིན་འདུག་འདྲ་བོ་འདྲ་ཞིག་རེད། ཨ་ཅོ་དངུལ་ལས་དེ་བེད་སྤྱོད་བཟོ་རེད་མ་རེད། ལགས་སེ་ལགས་སེ། ངོ་མ་རྒན་ལགས་རྣམ་པ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ད་ལྟ་འདྲ་བྱས་ནས་ང་ཚོ་ཡང་འདི་ནས་སྤོ་བོ་ལ་ཡོང་འདི་འདྲའི་དགའ་སྤྲོའི་གླིང་ཁ་ཕར་ཡོང་དུས་ད་སྤོ་ཤོག་ཡིན་ནའང་འདྲ་སྤོ་གྲི་ཡིན་ནའང་འདྲ་འདི་འདྲའི་གི་རིག་གནས་ངོ་མ་ཕ་མེས་ཡང་མེས་ནས་བརྒྱུད་ཡོང་རྒྱུ་འདི་ཚོ་ལ་རྒྱུས་ལོན་བྱེད་ས་འདི་འདྲའི་ཡོད་རྒྱུ་དེ་ཡང་ཁྱོད་ཚོ་གི་བཀའ་དྲིན་རེད། ཨ་ནི་ངོ་མ་ང་ཚོ་ཡང་སེམས་གཏིང་ནས་དགའ་བསུ་ཡོད། ཨ་ནི་ང་ཚོའི་གི་ཐུགས་རྗེ་ཆེ་མཚན་ཞལ་ལ་ཕུར་བུ་སྒྲོལ་མ་གི་གཞས་ཅིག་བཏང་། ཨོ་རེད། ལགས་སོ་ལགས་སོ། ཡིན་ད་ཡིན། ད་རྒན་ལགས་རྣམས་ཐུགས་རྗེ་ཆེ། ཁྱེད་རྣམ་པ་གི་ཚེ་ད་རིག་གནས་ཀྱི་ཐོག་ནས་དཔེ་ཡག་པོ་གསུང་གི་དེ་ང་དེ་ཆེད་དུ་ཁྱེད་ལ་གཞས་གསུང་གི་ཡིན།